དེ་ནས་ང་ཚོས་ཡུན་རིང་གི་རེ་སྒུག་ཞུས་པའི་སྐལ་བཟང་གི་ཉིན་མོ་དེ། ང་དང་གཅུང་མོ་ལགས་གཉིས་ཀྱིས་སྲོ་མོ་ལགས་ང་ཚོ་བསྡད་སའི་མགྲོན་ཁང་ལ་གདན་འདྲེན་ཞུས་ནས། ང་ཚོའི་གུས་ཤིང་སྙིང་ནས་བརྩེ་བའི་བཀའ་དྲིན་ཤིན་ཏུ་ཆེ་བའི་ཨ་མ་ལགས་རྣམ་གཉིས་མཇལ་འཕྲད་བྱུང་གནང་སོང་། ཨ་ནི་དེའི་ཁ་ས་དེ་ཚོ་ཟས་བི་གཅིག་ཟ་ར་ནི་ས། དེ་གི་ག་རེ་བ་རེ་ས་ཞེ་བ་ས་དེ་གི་གང་ཟས། དེ་གང་ ཨ་ནི་ཞལ་ལག་རང་གོས་ཆོད་ཅིག་ཆོད་ནི། ཞལ་ལག་རང་གོས་ཆོད། དངོས་གནས་དེ་ཚོ་བཤད་ལྟོ་རུ་ང་ཞལ་ལག་ཡི་གེ་བེད་ཚལ། སྔོན་ལ་ག་འདྲ་ཆགས་ཆགས། ང་ཁ་སང་ཚུར་ཡོང་ག་ལ་མ་བསྡད་ཅི་བྱས་ས་བྱུང་ལ། ལོ་18་ཡག་ས་ཅི་བྱས་སོ། འོ་ནང་དང་། ཅི་བྱས་ལེ། ཅི་ཅི་རེད་ད། ཡག་པོ་ཅིག་བྱས་ས་ཅི་ད། བོ་སོ་ར་ཧོ། དེ་དེ་འོ་དེ་དེ་ནང་དུ་འོང་དུ་ཆེ་ཆེ་ང་ཁྱོད། ཡག་པོ་ཞིག་ལ་ས་ཅི་ད། བོ་སོ་ར་བོ་ས་དེ་ད་ང་ཚོས་མི་ཤེས་མ་རེད། རེད་རེད། འོ་རེད་རེད། མིང་དེ་བརྗེད་ཡག་ཉེན་ཁ་འོ་ད་ད་བོ་སོ་ར་སི་ད་ཉེན་མང་པོ་ནས་ད། བོ་སོ་ར་བོ་སོ་ཁ་ཆེ་མོ་དེ་བཙོང་ཉེན་ཅི་ རེད་རེད་རེད། དེ་ལུག་ཚང་ནས་རེད། འོ་རེད། ལུག་ཚང་གི་ཡོང་། ཨ་ཡ་ད། ང་ཞིག་རྒྱལ་མི་འདུག་གས། རྒྱལ་ན་མི་འདུག་གོ་ཅི། རང་ཁ་ས་གཟུགས་པོ་ཐང་ཐང་ཁམས་སུ་འདུག་བུ་ཅོ། ཕེབས་དང་སོང་ལ་ཧོབ་རྒྱུ་ནང་ཚོ་ཡིན་འདུག་ས། ང་ཚོ་མཉམ་དུ། ང་འདི་ག་བ་འགྲོ་ཐུབ་རེད། ཧ་ཅང་ང་སེམས་ཐག་རེད། མི་འགྲོ་བ་ཁྱེད་རང་མི་ཕྱི་མ་ནམ་ཡང་ཆར་ཞིབ་ཞིབ། ང་ཁ་དང་དང་ཤག་ཅིག་ནོར་ཅིག་ག་ས་ག་འགྲོ་གི་ཡོད་ནི་རྒྱལ་ཁྱི་ཡ་མེད་ན། མ་རེད། ཨེ་ཟེར་མེད་ཚུལ་དེ་ཐང་ཐུང་ལས་ཅི་བྲིས་འགྲོ་ད་ག་རེད་པ། རེད། ཁྱི་ཡ་ཞིབ་ཅིག་ང་ཁ་ཡོད། ཨེ་ཆུ་རྣམ་དག་ཅིག་ཞིག་ཆུ་ནི་ཡག་རེད་མི་ཤེས་ཨེ། ཆུ་ཨོ་ལེ་མ་ལོ་རེ་ཆུ་ཡོད་ལ་མེད་ལ་རེ་ཆུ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 ་ཨ་རེ་དེ་ཡག་པོ་ཞིག་ཐུབ་སོང་ཨ། བུ་མོ་གཉིས་ཀྱིས་དགའ་པོ་ཞིག་བྱས། ཨ་རེ་དེ་བྱས་བྱས་ཨ་ནི་དེ་མ་ཤི་བས་བེ་རི་བ་ང་ཅིག་ཐུག་ཡག་བྱུང་། རེད་ལ། ཨ་ནི་དེ་ནི་ནད་ཡམས་བྱུང་བ་ནི་ག་ཚོད་ག་ཚོད་ཤི་བ་རེད་བ་ཡ། མ་ཤི་བ་དེ་ཨ་ལེ་སྤུན་ཀྱག་ཅན་དུ་ཧ་ཧོ་ཐུག་ང་ཡང་སེམས་ཅི་སེམས་ཅི་ག་བ་ཞིག་ཐུག་སྐྱིད་པོ་ཡིན། སོ་སོས་བསམ་བཏང་བ་ང་ཚོ་ཕམ་སྤུན་ཀྱག་དང་ད་ཨ་ལེ་འདི་གའི་བྱུང་བ་མ་རེད་པ། བསམ་བློ་སྐྱིད་སྡུག་འདི་བཏང་ན་ནི་ཨ་ནི། བསྟན་འཛིན་ལགས་སོགས་འདིར་བྱོན་ན་ཁ་ཆོག་རེད། ངའི་གྲོགས་མོ་བསྟན་འཛིན་ལགས་ཡོད་ཨ། བྱས་ཙང་། ལ་མོ་ལགས་དེ་རིང་བུ་ལོ་གཅིག་སོས་སོང་། དེ་བྱས་དེ་བྱས་ཟེར་བ་དེ་ནས་ཁ་པར་སྐད་རྒྱབ་ཅིག་ཉན་ཉན་ཉན་དེ་ཧ་ཅི་མ་ཀོ་ཀོ་ནས་ཆུ་སུ་དང་ཨ་ནི་དེ་མ་ཁོ་མི་བ་དེ་ག་ཐུ་མ་ར། ག་ཐུ་རེད་ཀོ་ན། ག་འདྲས་ཀོ་བ་མ་འདྲས་ཐེན། ཀོ་ཐུ་མ་ར་ཡ་ག་ཐུ་རེད། ག་ཐུ་ཀོ་ཅུང་མ་པི་བེ་ཤུ་ཀོ་ཡ་ག་མ་ཐུ་ར་ཡོད་རེད། ག་ཐུ་རེད། ཨ་ཙི་ཀོ་མགྱོགས་ཆེ་འདི་མ་ཡོང་གོང་ཆེ་ནི་མི་ཤེས། ང་ནི་ཀོ་ཅི་ཤེས་འདི་ཅི་ཆེ་ཅུང་མི་འདུག་ངས་ཁ་འདི་ཚུ་ལེན། ཨ་ནི་དེ་བརྙན་ཁོས་ཁ་སྤྲོད་རྒྱབ། ངས་ཐང་སི་མེད་ཀྱང་། ཨ་ཅག་ཨ་ནི་བྱས་ནི་བྱས་བཟོ་ག་ཡོང་ན་ཡང་དངུལ་ལེན་གི་རེད་ཟེར། ཡོང་གི་འདི་བཟོ་མ་རེད་མོ། ཨ་ནི་བཟོ་མ་རེད། ང་ཚོ་དོན་དག་ཡིན་ན་ཁ་བ་དང་ངོ་ཚ་དོན་མེད་ར། ཨ་ཙི་སི་མ། དེ་སེམས་ཁྲལ་མ་བྱེད། མ་རེད། སེམས་ཁྲལ་མ་བྱེད། མ་རེད། ཀུ་ཅི་ངས་ཀུ་ཅི་ངས་ཁ་གཅིག་ཉན། ཨོ་ངས་བཟོ་ངས་བཟོ། འོ་ཡ་ངས་དེ་ཁ་གཅིག་ལེན། ཡ་ཨམ་ལ་ཁྱེད་རང་ཡང་གཅིག་ལེན་ན། གཅིག་ཡ་ཁ་བ་ལེན་རམ་ལ། གཅིག་ལེན་ད། མ་རེད། དེ་ངས་ཆོག་ལས་ནོ་ངས་ཆོག་དེ་ཚོ་སྟོན་ཞུ། དེ་ཚོ་གི་ཞུ་ཡ་ཆོག་དེ་ཕ་སྐད་ད། ང་དེ་ཚ་བོ་སི་ཆོག་ད། ད་དེ་ང་རང་ཚོའི་ཨབ་སོས་རེད། སི་སི་ན་ཀ་ཀང་བུ་སྐད་ཀང་བུ་སེ། ཀང་བུ་སེ་ཀང་བུ་སེ། ཨམ་ལ་ཚོ་བ་ཚོ་ཞུ་ད་ཕུལ་མི། འདིར་བྱུང་ན་ང་རེ་ད་དེ་ང་རེ་གོ་ལོ་རེད་ད། བྱེད་ཆུ་ཆེ་ཆུང་མི་འདུག་ཟེར་ཡང་ཡང་ཡང་མ་ཧུ་བསྟན་ ཀོ་བའི་ཤུགས་ཆེ། ཨོ་ད་ཅིག་བྱས་ཡོད་ཀྱི་པ། དེ་བྱས་ཡོད་མ་རེད། དེ་བཟོ་འདུག་གོ་དེ། ཨོ་ཡ་ཅུང་ད་དེ་སློབ་གསོ་ཁྱེར་ད་འདུག་ན་ནི། ལས་ལྷག་མེད། དེ་ཚོ་མ་དེ་ལ་ཟ་དེ་ཚོ་མ་ཉན་ནས་ལོག་འདུག་ཟེར་ན་སོང་མ་རེད། བཞག་ས་ཡོད་ཕི་གེ་ཕི་གེ་ཚུར་སྟོན་ད་དེ་འདྲ་ལ་བ་ར་ཀྱི། དེ་ཡ། ཕི་གེ་ཡོད་རེད། ཨོ་ཡ་ང་ཚོས་ ཅི་སྟོན་མ་རེད་སོང་། ཅི་སྟོན་མི་འདུག་སྟོན་མི་འདུག་འདུག་ཨ་ཅུང་ལ་དེ་མ་སྟོན་ཤིང་སོ་རེད། ཨ་དེ་མ་རེད། དྲོད་མཐོ་ཤོས། སོམ་ལ་ཀུ་སི་ཡ་ག་བུ་ཡོད་སོང་། ལ། སོམ་ལ་ཆང་ཆང་ལ་ཀུ་སི། ཡིན་ཆ་རེད། རྐང་པ་ཁྱེར་གི་མི་ཤེས། ད་ཁྱེད་རང་གཉིས་སྙེ་མ་རྩི་ཅན་འདྲ་རེ་ཐལ་ཤག་ལ། འདུག་འདུག་ གཉིས་པ་དེ་ག་འདྲ་མེད། ང་རང་བསམ་ལ་འདྲ་སུ་ཞིག་དང་ཞལ་རས་དེ་སྒོར་སྒོར་བསམ་ལ་ར། ད་ཨ་མ་ལགས་ཁྱེད་རང་གཉིས་དཔེ་དེ་འདྲ་ཆེར་ཕྱིན་ཤག་ང་མདོག་ཉེས་ཡང་དང་མོ་སྐད་ཆ་ཡང་མེད། རྒྱ་གཏམ་དང་འདི་མེད་འགྲོ་ལ་ཁོང་ཁྱིམ་གཞི་ཚང་ཡོད་རེད། ཡོད་མ་རེད། ང་མགོ་ལོག་ལོག་ཙི་བྱོས་ད། ང་བསམ་ལ་དགོངས་པ་བྱས་ན་ང་ཚིག་པ་ད། ང་བསམ་ལ་ཅིག་བྲིས་སོང་། དེ་རིང་ང་ཚོ་པར་རྒྱབ་དྲ་སོང་ན་མི་སྙིང་རྗེ་ཤོས་ཐེབས་ཤག་ང་ཚོ་ནི་གང་ ཨ་མ་ལགས་སྐུ་པར་ནང་ལ་ཡག་པོ་ཞིག་ཐེབས་ནི་རེད། ང་པར་ནང་འདི་ཟེར་ཐེབས་མི་མིག་མ་རྩ་དོ་ནི་སོང་བ། དོ་ནི་སྐྲ་ཤ་ག་སོ་ཅང་ང་ནི་ས་ཀྱང་གཅིག་ལབ་ས་ཨ་ཙི་ཀུ་ཅི་ང་དོ་ནི་ཤུ་ཏུ་སྐྲ་ཤ་རོ་ལབ་ས། སྐྲ་ཤ་ནས་དོ་ནི་དང་ཨ་ལ་དོ་ནི་སྐྲ་ཤ་ནས་དག་རེད་ལབ་ས། ཨོ་དེ་གཅིག་པུ་རེད་ང་ཨེ་དེ་རེད་ད། ལ་ཁྱར་ཁྱོར་འགྲོ་ཡ་ཡོད་ཁོ་ར་དགའ་བོ་ ང་དགའ་བོ་ཞིག་ཚུར་དོ། ཞོགས་པ་ཤ་ཤ་ཕི་ནས་ཕི་ར། ང་འདི་འགྲོ་ཁོ་འདུག་མ་རེད་ཁ་ན། ང་ཚོ་མཉམ་དུ་ཕར་འོ་འདུག་གང་ ང་ཚ་དེ་པ་ལ་སྐྱོན་ག་དེ་ཡ་ཚ་མ་ཚ་དེ་ག་གང་ན། ང་ཚོ་ང་ད་འདི་ག་གོ་ཤུ་ འདུག་ད་སོ་མ་འདུག་ཐེ་འདུག་ཁོ་རྒྱུག་ད་ག་གེ་མེད་པ། ང་འདི་ཁ་བར། ང་ས་ཕི་གེ་འོ་ན་ས་བེ་ནི་བལ་ཡུལ་འདི་ཁོལ་ཤི་ཆེ་ཡ་གེ་འདི་ཅོ་ལི་འདི་དེ་ཡང་ཚོ་ཚོ་ཆེ་ད་དེ་འདི་ཕྱིན་པ། འོན་ཏེ་བག་ན་ཡོང་ངེས་འདུག་རྐང་པ་གཤག་བཅོས་ས་བྱས་ རྐང་པ་གཤག་བཅོས་ཆེ་ར་འདི་ཆེ། ཨ་ནི་འདི་གི་ནང་ཡོང་ངེས་འདི་འདུག་ང་ཟེར་ཨ་ཅུང་ལ་ཁ་ཆེ་བ་སུན་གཤག་བཅོས་བདེ་བོ་ཞུ་ཆུང་རུ་ད། ད་དེ་དཀོན་མཆོག་རོགས་གནང་རེད་ད་སྐྱབས་དཀོན་མཆོག་འོ་ཟེར་གཤག་བཅོས་དེ་ཧ་ལས་པའི་ཡག་པོ་བྱས། ཡག་པོ་བྱས་བྱས་ནི་གཞུག་གུའི་ལུས་རྩལ་འདི་སོ་སོའི་ཧུར་ཐག་པ་དང་བརྩི་དགོས་འདུག་ཨ། གཤག་བཅོས་ལུས་གཞུག་གུའི་དེ་བལྟས་ན་ང་ཁྲི་ལས་ལ་མཚམས་འདི་ལ་ཁོང་ཚོ་ག་རེ་ཟ་ག་ཟ་ག་བྱས་ཨ་མ་ཤ་ལ་ཀ་བོད་ས་ཤ་དེ་གཟབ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 ་བྱས་ནས་དེ་བྱས་ཉི་མ་བཞི་བསྡད་པ་དེ་བྱས་ནས་གཟུགས་པོ་ཉོག་ཏུ་ཉོག་ཏུ་ག་ར་འགྲོ་མེད་ཙང་ཉལ་བྱས་ཟས་ཉལ་བྱས་གཟུགས་སྡུག་འགྲོ་ཅམ་ཅམ་དེ་ཐེན་ཁྱད་ཡོད་ས་རེད། ང་འགྲོ་རྒྱུ་ཀོ། 46་བར་དུ་སྔོན་མ་གནས་མཇལ་སྐོར་ག་ཚོད་ཕྱིན་ཡོད་རེད། ག་ས་ག་ཕྱིན་རྐང་པ་དེ་ཕན་ཐོགས་ཅི་འདུག་བ་མི་ རེད་རེད་རེད་དེ་དེ་རེད་ཁ། ནས་ཡ་ཅེ་གོ་ཉེ་ཅི་ར། ང་དེ་དེ་ཆགས་བྱས་ན་རྐང་པ་འདི་ཆགས་འདུག་ཨ་ད་རེས་གཤག་བཅོས་བྱས་བྱས་རྐང་པ་དེ་མ་ཁ་ཚུགས་ཆགས་འདུག་ཨ། ད་ཁ་ཚུགས་ཆགས་ཙང་རྐང་པ་འདི་ཐུང་བ་བྱས། རྐང་པ་དེ་རིང་བ་བྱས་གཟུགས་རིང་བ་ཡ་ཐེ་ཡོད་ད། གཟུགས་རིང་བ་བྱས་ཡོད་ད་ང་། ཨ་ནི་རྐང་པ་དེ་ན་ འདྲོངས་བསམ་ར། གཡས་པ་དེ་འདྲོངས་བསམ་རིང་བྱས་གཡོན་པ་དེ་འདུག་ཟེར་ར། གཡོན་པ་འདིའི་ནང་ལ་འདི་ཧང་གོ་ནང་ལ་འདི་ཅིག་ཞེ་གདན་འདི་ཅིག་འོ་འདི་ཅིག་བླུག་ཡག་མཐོང་བ་ ཏི་ཟེར་ཐོར་བྱས། ད་ཁྱོན་ཡོངས་ནས་བྱས་སྔོན་མ་ལས་གཟུགས་རིང་ཕྱིན་འདུག་འོ་འདུག་ཏི་ཟེར་གཤག་བཅོས་བྱས་བྱས་འདིར། ཡག་པོ་རེད། འདིར་ད་ཡག་པོ་རེད་པ་འདི། ང་ནི་ག་བ་ཚོགས་པ་འདུག་ཙམ་པ་ཁྱར་ཁྱོར་ད་ག་བ་ཤི་ནས་ཤི་བསམ་འགྲོ་གི་ཡོད་མ་ཤེས། ཞུ་འདི་ཧྲ་ཏག་ཏག་ཡོང་ཡ་རེ་བ་སྐོར་མི་འདུག་ལོ་འཁོར་རེད། ལོ་ལ་པགས་པ་ ད་དེ་ཚོ་ཡག་པོ་ཞེ་པོ་ཅིག་ད་ཅིག་ན། བ་གོ་ན་ད་ནི་མི་ཚང་ག་རེ་འགྲོ་ཅི་རེད། ཨ་ནི། མི་མི་འབོ་གེ་མ་ལྟ་བུར། མཆོད་མཇལ་ཞུ་མཁན་བེད་བ་གོ་ཆི་གོ་གི་མི་ད་གིན་ང་ཚོ་གསུམ་ལ་ད་འདི་ཨ་ཕོ་ལས་ས་སླེབས་པ་ཚོ་ཅིག་འགྲོ་བ་ར། མི་ཁྲེལ་འདུག་འགྲོ་བ་ར་མི་ཅག་འདུག་སིམ་ར། ཁང་པ་འདི་སུ་ཉུལ་པ་འདི་སུ་འདི་ཤ་གསུམ་ལ་ལས། ལེ། ཁོ་མ་ཚད་དེ་འོ་ས་སོ། སུ་ལ་འོང་ཚེ་སྐད་ཆ་བཤད་ནག་པོ་ཞིག་བཤད་ཡ་ད། ཨ་རེ་ང་སྐད་ནི། ཨོ་ལེ། ཨོ་ལེ་ལ་ནི་མ་ཤེས་ཐག་པ་ལེན་ཏེ་བསྡད་ཀྱི། ངས་ལེན་མ་ཤོང་གོ་ཐག་པ་མི་གང་ག་དུག་རྫས་དང་བཙོག་པ་རེད། ཨ་ནི་ཨ་མདོ་ཞོག་གོ་ཟེར་གི་འདུག་ང་བཙོག་པ་བཙོག་པ་རེད་ལོས་ཡ་ཡ་ས་ཅི་ཨ་ཅག་ལག་པ་ཅི་ཅི་ཇ་ག་ཅི་གི་མ་ཞོག་གོ་སྐྲག་བཙོང་ཉན། དེ་ཐག་པ་སིམ་ཅེ་ལོང་རེ་ཅིག་ཡོང་གི་འདུག་ཨ། དངོས་གནས་བྱས་ན་ཐག་པ་ཟིན་མ་རེད་བང་པོ་དེ། ཐག་པ་ཟིན་ནི་མ་རེད། ང་ཚོ་ད་ལྟ་འདི་མ་རེད་ཁ་ས། སྨན་ཆུ་ཚོང་ཁང་དང་དེ་ནས་མར་འགྲོ་སྲིད་ཇུས་པ། མར་གཙུག་ལག་ཁང་མར་ཐོན་ནས་ཁོ་མི་འདི་བསམ་པ་བསམ་པ་འདི་དེ་བ་ལ་དེ་ཁོ་མ་ཤི་ས། ཁྱེད་བཏང་མ་བཏང་རེད་འདུག་བ། ད་གཙུག་ལག་ཁང་མཆོད་མཇལ་འགྲོ་སའི། མཆོད་མཇལ་འགྲོ་སའི་དེ་ཡང་། མོ་ལ་ཡིན་ཞེས་ཁ་བྱུང་ན་མི་འདུག་གླང་རྫི་ཤག་དེ་ཡང་། གཞན། བྱང་ཁང་བྱབས་ཁྲུས་ར་ཡག་པོ་མི་འདུག་ཁྱེད་ཚོ་ངས་འདི་ལ་དགའ་ས་རེད། ཨ་ནི་གླང་རྫི་ཤག་དགོང་དག་དེ་ནས་ལྕགས་སྲིན་ཐག་པ་དེ་ག་ཚོད་འདུག་ཨ་ནི་ཨ་ཤེ་འདི་རེད་ཤག་ བང་སྒྲིག་ཨ་ཤེ་ཁྱེད་ཚོའི་སོར་འདི་བཞི་བཙོང་ཨ། ཐམས་ཅད་ཐམས་ཅད་བཏང་གི་མི་འདུག་ཨ། ཨ་ཤེ་སྤུན་པ་སྤུ་ཅིག་ང་ཕ་ཅིག་བཏང་དང་ལབ་ཡིན། ཁོ་རང་གཅིག་གིས་བཅུག་ཐམས་ཅད་བཏང་ཁམས་སོང་ཨ། སྐུ་ངོའི་རྒན་ལགས་ཚོ་བུ་གཞོན་པ་ཅིག་ང་ཚོ་བུ་བཞག་ནས་ཨ་ཙི་མོ་སྙིང་རྗེ་ཚོ་ཤོག་ནང་ལོག་ཅིག་གཉིས་མེད་ས་ཡིན་ཐོ་ཚད་ན་སྐུ་ཅིག་ང་ཕི་གའི་ཆང་ཁང་བྱེད་དུས་ང་གཅིག་པོ་བྱེད་དུས་ར་བྱེད་དུས་བང་གི་བྱེད་ཉེན་ཡོད་མ་རེད། ད་དེ་ཅག་ཅག་ཙང་ཙང་འགྲོ་ས་ཡོད་མ་རེད་པ། ཨ་ཙི་བུ་མོ་དེ་གའི་སྙིང་རྗེ་འདུག་མཆོད་མཇལ་འགྲོ་ཉེན་བསམ་བློ་ཅི་མི་འདུག་ཕ་རྒན་གོག་བཏང་རོགས་ཟེར་ནས་བཏང་གི་མི་འདུག་བུ་མོ་ཁོང་ཚོ་སྙིང་རྗེ་མཆོད་མཇལ་འགྲོ་ཉེན་མེད་འདྲ། ང་རྒྱལ་ཁབ་དམག་འགྲོ་ཉེན་ཡིན་འདྲ། བཏང་གི་ཡོད་མ་རེད། ད་ཁོ་རང་ཞིག་ཐམས་ཅད་བསྡད་ཅིང་སྙིང་རྗེ་འདུག་མཆོད་མཇལ་འགྲོ་ཉེན་བསམ་བློ་འཁོར་མི་འདུག་དམག་རུ་འཛིང་ག་འགྲོ་ཉེན་ང་ཚོ་རྒན་གོག་དེ་བྱེད་རུས་ཤུགས་ཁ་འགྲོ་གི་ཡིན་ཟེར་ནས་བཏང་གི་མི་འདུག་ཅེས། སྐུ་ངལ་དེ་འདྲ་ས་རྨོ་ལགས་ཨོ་ཙི་ཨོ་ཙི་བུ་མོ་ཤི། རྨོ་ལགས་བཏང་ཚར་ཅིག་ཡ་མི་བྱང་ག་པོ་ཚོ་སྐྱེལ་སོང་ཨ། ཨ་ཤེ་དེ་ཡོ། ཨ་ཕ་པོ་ཅི་ཕ་གཏོང་དུ་ཟེར་ནས་བཏང་མི་འདུག་ཁྱེད་ཚོའི་བང་ལ་འཛུལ་ཉེན་མ་རེད་ཅེས་མི་འདུག་ཨ་ཙི་སྙིང་རྗེ་ཚོ་མཆོད་མཇལ་ཞུ་ཉེན་སོར་མི་འདུག་དམག་འཛིང་ག་འགྲོ་ཉེན་ང་རྒྱལ་ཅིག་འདུག་ལབ་ཤག་ད་ཡ་ར་བྱས་དགེ་དགེ་སོང་འདུག་གཅིག་ཟེར་ན་ལན་རྒྱག་དགོས་བསམ་འདུག་ནས་བཀའ་ལན་མ་མ་ཞུ་ལན་རྒྱག་དགོས་ཐག་ཆོད་ཡིན། ག་རེ། བཀའ་ལན་མ་མ་ཞུ་ལན་རྒྱག་དགོས་ས། ལན། ད་ང་ཚོས་འདི་ཅི་ཞུ། མ་ད་གཙུག་ལག་ཁང་གི་མཆོད་མཇལ་གྱི་བང་ཡོད་ར། སྐོར་བའི་གཙུག་ལག་བར་སྐོར་ཆ་ཚང་། ཆ་ཚང་། ཆ་ཚང་། ད་ག་དུས་གླེང་ན་མི་དེ་ག་མི་ད་དེ་ཐག་པ་བཏང་ཀྱོག་དེ་དུ་ཨོ་སུ། ལྕགས་ར་འདི་ན་གླེང་ན་ད་གཅིན་པ་བཏང་ག་འགྲོ་ནས་འགྲོ་ས་ཁོ་ར་མི་འདུག་གཅིན་པ་བཏང་ག་འགྲོ་ནས་འགྲོ་ས་མི་འདུག་འདི་འདྲས་མ་བྱས་ན་ལས་ཀ་བཟོ་མི་འདུག་བ། གང་ཡིན་ཟེར་ན། མི་རྒན་གོག་མང་ཆེ་མི་ཡི་གུ་དེ་བང་སྒྲིག་ཚར་བ། ཡི་གེ་གཙུག་ལག་ཁང་གི་འདི་ནས་གར་ས་བས་ནི། ཆོས་ཁྲི་ཁང་ཁ་ཐུག་ཚར་བ་ལྕགས་དྲ་དམར་པོ་རེད་པ། གཞོན་ནུ་ཁང་ལྕགས་དྲ་གམ་ཅིག་ཉལ་ཅིག་མིང་ཙམ་རྒྱག་རེས་ཤོར་ས། མིང་ཙམ་འདུག་ཨ་ད་ལྕགས་དྲ་ཐོར་བཏང་འདུག་ཨ། ཨ་ནི་དེའི་ནང་གཅིག་ལས་ན་གཅིན་པ་བཏང་ཞིག་ད་དགོས་ཡ་མི་འདུག་ཨ་ནི་བང་འདི་དེ་ལས་སླ་བོ་འགྲོ་གི་མི་འདུག་ཨ། བང་འདི་ཡུར་ཡུར་རྫོབ་ཉན་མ་ད། རྫོབ་རྫོབ་རྫོབ་བྱས་བསྡད་སོང་ང་། ང་ཚོ་ཁོ་ན་རྫོབ་རྫོབ་རེད་ཤག་འདུག་ལ་བང་ཡུར་ཡུར་བཏང་དགོས་ར། མི་འདུག་ཨ། བཏང་གི་རེད་ཟེར་ནས་འགྲོ་ཉན་ཁོ་རང་ཚོ་སྒོ་ལ་འཚང་ཁ་རྒྱབ་ཀྱི། བ་བ་ན་མིན་པོ་གི། རྨོ་ལགས་ཆབ་ཆུང་དཀར་པོ་ཅིག་དེ་ལ་ཞལ་ཁ་དཀར་པོ་སྟོང་པ་སོང་བ་ན་ཀྱང་། ད་མ་ཚང་ཧ་གོ་ན། ཤིང་རའི་ནང་ལོགས་ད་ག་གསང་སྤྱོད་འདུག་ཁ་སང་ངས་འདི་ལ་ང་མཆོད་མཇལ་ཡང་སེ་ཡང་སེ་འགྲོ་གི་ཡོད། ཁྱེད་རྣམ་པ་རྟེན་འབྲེལ་གྱི་ང་དེ་ལས་ཚེས་གྲངས་ང་རྟེན་འབྲེལ་བཤད་རྒྱུ་རེད་པ། སི་ཁུང་རྗེས་དཀོན་སྐྱིད་བུ་ཁྱེད་རང་ཚང་མའི་མཚན་དྲན་པ་ཅིག་གིས་རྒྱབ་སྐུ་ཐོབ་མིན་ན་འགྲོ་ན་མཛད་སྒོ་བྱེད་རེད་ཟེར་ག་བྱས། ཡང་དེའི་ཉིན་ཀ་རེ་ངས་ཆེད་མངགས་ཕྱིན་པ་ཡིན་ད། རྟེན་འབྲེལ་ས་ཡང་འགྲོ་ལ་ཡོང་བ་དེ་ཞིབ་འཇོག་སྔ་མོ་ཤེས་རེད་པ། ག་རེ་ཟེར། རྟེན་འབྲེལ་བྱས་ལ། ཆང་སའི་རྟེན་འབྲེལ་མི་གང་ག་ཁ་བཏང་དུ་ཡོང་གི་རེད་པ། སྔ་མོ་ཡིན་ན་མི་ཤི་ས་གང་ག་ཡོད་རྟེན་འབྲེལ་བྱེད་ས་མ་ཡོད། འོང་དུ་ཤོག་འོང་དེ་རྗེས་འོང་ཡ་ཟེར་ཟེར། འོང་དེ་ཡིན་འགྲོ་ལ། འོང་ཡ་མི་བྱེད་དུ་གསུང་གི་མ་རེད་དེ་ང་ར་བྱེད་ཡ། ང་ར་འོས་འགན་འཇོན་པར་བྱ་དགོས་རེད་པ། འོང་དུ་ཟེར་རང་གོ་ཆོག་གོ་ཆོག་ཁ་དྲོ་བཀྲ་ཤིས་ཚེ་རིང་། ཁྲ་རོ་རོ་བྱས། ད་ལས་དྲོད་སང་རྒྱས་པ་ཧ་ཧུ་ཞུ་རྒྱུ་ཡོང་ཤོག་ངས་ད་པ་མང་རྒྱག་གི་ཡོད་ད། ང་འགྲོ་རྒྱུ་དགོས་པ་ག་ས་ག་འདུག་ཡོད་ཐག་ཉེ་བ་དུ་ཡོད། ཁ་རོ་རོ་བྱས་བྱུང་ཤག་ད། སྐུ་གཟུགས་ཧྲ་ཏག་ཏག་སོང་ཨ། ང་ཡང་འདི་བྱོས་ད་ག་ས་འདི་ཁྱེར་ཁྱེར་ལ་ཤི་འདི། ཨོ་ང་ཁྱེར་ཁྱེར་དེ་ལས་ སོམ་ལག་ཆག་ཏུ་སྲིད་ད་ཆག་ག་ནི་མི་འདུག་འོ་འདུག་ང་ཚོ་ཚེ་ནི་ད་རེས་འོ་ན་འོ་འདུག་ཨི་ཆུང་སྲིད་ད་འོ་འདུག་འདུག་འདུག་ང་འདི་བྱས་བྱས་ག་ས་ད་རེས་ཕི་གའི་ཞུ་གོ་ཡིན་པ་ལ་འདི་བྱས་པ་ཧ་སོང་དེ། འདི་བྱས་ནས་མི་ལ་བྱས་ཏེ་ཕི་གའི་ཁྱག་བྱས་དེ་ག་ག་དུས། ཐབས་དང་དེ་ག་ག་དུས་ར། ཨ་ལོ་འདི་ཞུ་གོ་དེ་དེ་སི་དེ་མ་ཞུ་ཆེན་དེ་ཀིབ་ཞུ་ཆུ། སྟོབས་ཆུང་འདི་ལྟར་ད་ང་རང་ཚོ་མ་ཤི་བའི་ཕེབས་ཚ་ཆུང་པོ་ཆུང་གི་སྐྱིད་པོ་དེ་ངས་པོ་ལ་ཟིག་ཡོད། ལན་ཁོ་རང་ མགོ་སྐོར་མ་ལྟོས། ང་ཚོ་སྡུག་པོ་ཞེ་པོ་ཉལ་ཉལ་ཟིན་རྒྱུ་པོ་ཐམས་ཅད་ཟས་ཆ་མི་ཡང་བ་ཚ་ལ་ར་སྐྱུག་ར་ཏིས་ཅི་ཡིན། བུ་ད་ལྟ་ར་ཅེ་བུག་ལེགས་ཆ་སེམས་ཅན་འདི་གལ་ཆུང་མ་ལ་སོ་སོ་སོ་མི་འགྲོ་ས་ཏག་ཏག་རེ་འགྲོ་ཚུགས་སོང་ང་། འདི་ཟིག་ཡོད་མི་ཤེས། སྐྱིད་པོ་ཅན་མ་བྱས་ན་ནི་ལྡོག་རྒྱུན་རེ་མི་ལུས་ལུས་ནས་གོས་སྐོར་ཆུ་ཡོད་མ་རེད་པ། ངས་འདི་ཟེར་གི། ཨ་ཙི་ང་ཚོ་གྲོགས་མོ་དེ་གའི་ཆང་འཐུང་ར་སི་ཡང་འཛོམས་འཛོམས་བྱས་ཕར་ཚུར་དེ་ཅིག་ཚུར་གྱི་ནང་ལེན་ཚུར་གྱི་ག་རེ་ཡོད་ཟེར། ཡི་གེ་འཁྲུངས་པའི་རྗེས་ཡག་གི་ཆང་བཙོས་ཤིག་ཨོ་མ་ཀྱི་དངོས་གྲུབ་ལགས་ཤ་ཉེ་མི་འདི་ཟེར་གི་རེད། ཆང་ཀྱི་ཤོ། ཆང་འཐུང་། གཞན་དག་འགྲོ་ཉན་ནས་མི་གེ་ཆང་འཐུང་ར་སི་བཤད་དང་ཤར་སྐྱོད་དེ། ནོར་བུ་གླིང་ག་ཡང་གླིང་ག་ཡོང་། ཨ་མ་ལགས་ཤ་ཉེ་དུ་འགྲོ་ལ་ཁོང་ཚོ་ཞལ་ལག་ཚ་པོ་སྐྱེལ་ནི་རེད། ཞོགས་པ་ནས་ཁ་ལག་ཟས། དངུལ་པོ་དང་དངོས་གྲུབ་ལགས་ཤ་ཉེ་ཆང་མ་རེད་པ། ང་ཆང་ཞིམ་ལུས་བཏང་ནས་ངས་ཆང་མངར་མངར། དངོས་གྲུབ་ལགས་ཆང་བཙོང་ཉན་ས་སྦུག་རི་ཆེན་མོ་དེ་སྤང་དེ། འོ་ཚ་འཇིགས་མེད་ལགས་ཞིམ་ལུས་ཧ་གོ་རེད། སྐྱོ་ན་ནས། ག་ཡིན་ན་བླུགས་ཅན་ང་ལུས་བལྟས། ཆང་སྦུག་རི་འདི་ཆེན་པོ་དེ་གང་སྐྱིད་འགྲོ་རེད། ཨ་ནི་ཨ་མ་ལགས་ཆང་ཉོས། ད་ཁ་ལག་སྐྱེལ་ནམ་ད་ཟས། སྔ་པོ་ནས་ཁ་ལག་ཟས། དངུལ་པོ་དང་ཞལ་དང་ཞལ་སྐྱེལ། ཉིན་གཅིག་ནས་ར་སི་མ་ཉལ་ཏེ། ཨ་མ་ལགས་ཤ་ཉེ་ཨ་ཙི་ཁྱེད་ཚོ་ཞོགས་པ་ནས་དངུལ་པོ་བཏང་གི་འདུག་གས། དངུལ་པོ་བཏང་ནང་བཞིན་དངོས་གྲུབ་ལགས་བསྟན་བཤིག་ཚ་པོ་ཞིག་དངོས་གྲུབ་ལགས་ཉལ་གྲོངས་སོང་ང་། དངུལ་པོ་བཏང་ནས་དོན་དུ་སྤང་དགོས་ར་སི་རི་ས་འདི་སུ་ཡ་ཡོད། ཉིན་གུང་ཡུལ་སྤང་དགོས་ར་སི་ཡོད་སུ། ཡང་དངུལ་པོ་དང་ཞལ་དང་ཞལ་སྐྱོད། ཏོ་སྐྱབས་ཅེས་སུ་དངུལ་པོ་ཟིག་གི་ཚུན་ནོར་བུ་གླིང་གའི་ཕི་གའི་ཨ་ཅེ་ང་ར་ཟིན་ན་ཉུང་བས། ང་ར་ཟིན་དེ་མིན་ཏེ་གོ་མེད་ཚུན་ཁོར་ཅེ་ཟིན་ནམ་ཟིན་ཟིན། ང་ར་ངོ་མ་ཞེ་པོ་ཞིག་འདི་ཟིན་མ་མྱོང་། ང་ཡིན་གྱི་མ་རེད་འོ། པད་མ་གཉིས་ཡོད་རེད། ཀོང་པོ་པད་མ་གཅིག་དང་། ནག་ཆུ་པད་མ་གཅིག་ཡོད་རེད། ཨ་ནི། ཀོང་པོ་པད་མ་འདི་ཟིན། ཅི་མ་ར་སི་ཁྱོད་རང་ཚང་མ་དེ་རིང་ཡིན་ན། ལྟད་མོ་ལྟོས་ཨ་ར་སི་བླུག་ཡིན་ཞེ་པོ་བླུག་ག་བྱེད་ཀྱི་རེད། ཨ་ལེ། མོ་རང་མི་ཀོང་པོ་སོང་ཙང་ཨ་རག་འཐུང་འདི་རེད་དང་། ར་སི་མེད་ཅི། ར་ངས་དང་པོ་བྱེད་འགྲོ་གི་ང་ཚོས་ཨུ་ཚུགས་རྒྱབ་ངོ་མ་དེ་བླུག་པར་པ། ང་ཚོས་བཙོང་འདི་བྱས་ཅི་ཅི་བྱས་ཡང་གོ་དེབ་དེ་དེ་བཞག་གཞུང་དེ་ཞབས་ཏ་རྒྱབ་ནོ་མོ་རང་ཀུ། དེ་རིང་ཡིན་ན་ང་ཀྲོག་ཀྲོག་ཅན་རང་ར་སི་མཐོང་མ་ཡོད་ཟེར་གི། ར་སི་ཅན་འཐུང་མྱོང་མེད་ག་འདྲ་ཅིག་ང་གྱོང་རག་ཤག་ཟེར་བ་ནི་མི་སྦྱིན་བདག་ལྟོ་བྱེད་པ་རེད་ཡག་པོ་རེད་པ། ཁྱེད་རག་ཤག་ཟེར་བ་ནི་ང་རང་གཉེན་ལ་ཧ་ཧུ་ཟེར་འོང་ཅེས་མ་བྱུང་ར་སི་ཤག་ཞིག་རེད་སྐད་ནས། ཨ་ཅོ་ལ་ཅང་བར་པ། ཨ་ནི་མི་ལ་རྒྱག་ཡ་འདི་ད་ཨ་སོ་སོ་ཅིམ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 ་བྱས། ཨ་ནི་གཞས་བཏང་ཡ་འདི་བྱས་ཆག་བྱས་ཨ་ནི་ནམ་སང་ཞིག་ཅི་འདི་ར་སི། ཨ་ནི་འོ་འདུག་ཨ་ཅི་འདི་པོ་རེད་པ། འཁྲུངས་གཤོམ་བྱེད་བཅུག་ད། ང་བཅས་བསྟན་འཛིན་ལགས་བཅས་གྲྭ་ཚང་ལ་ང་ཚོ་འཁྲུངས་གཤོམ་བྱེད་བཅུག་འཁྲུངས་གཤོམ་ཟེར་ན་བསྟན་འཛིན་ལགས་ཧ་གོ་སོང་ངས། ཚང་མ་ལ་ཁ་ཤས་ཤིག་མི་འདུག་གས། ཚང་མ་ལ་ཡི་གེ་ང་ཚོ་གཞས་བཏང་རྗེས་གཞས་ཆ་ལུགས་གཉིས་སོང་འོ་འདི་སོ་འཁྲུངས་གཤོམ། ཨ་ནི་གཞས་ནི་ཨོ་ཆིང་རེད་པ། ཨ་ནི་རྣམ་ཐར་དང་ག་བྱས་བྱས་རེད་པ། འཁྲུངས་གཤོམ་བྱེད་ཟེར་ག་ཅན་འཁྲུངས་རེ་ཆ་ང་ཚོ་བྲོ་བ་ཅིག་ད། ད་ཁ་སང་ཨ་ཅག་ང་ཚོ་ལ་ད་སྙེ་མ་ཆང་འཐུང་ར་སི། གནས་མཇལ་ཞུས་པ་ལ་ཆང་འཐུང་ར་སི་གླིང་ག་ཕྱིན་ཆད་སྐྱོ་སང་ཞུས་པ། ཨ་ཅག་ང་ཚོ་ལ་མི་མཚམས་སྦྱོར་ལ་ང་ཚོ་འཕྲིན་ལས་ལ་མཚམས་སྦྱོར་ལ་ཨ་ཅག་རེད་པ། ཁོ་ཚོ་གང་ག་ཆོས་པ་རབ་ཆགས་བསྡད་པ་རེད། ད་སྐྱོ་སང་ག་ར་དེ་གས་ཆང་འཐུང་སྡིག་པ་རེད་སོང་། འོ་ད་སྡིག་པ་ད་དུས་རྒྱུན་སྡིག་པ་བརྩི་མཁན་ཡོད་མ་རེད་ཅེས། གང་ག་འཐུང་ཟས་ཅན་ཁྱེར་སང་བརྩི་ག་བྱེད་དགོས་རེད་པ། ད། བར་སྐོར་ཕལ་ཆེར་སུ་མེ་སྲེག་དང་གང་ག་ཚར་ནས་ང་ཚོའི་གྲོགས་མོ་དེ་གའི་ཆུ་རྒྱུས་ཁྱོ་ག་ནི་གཟི་བརྗིད་རེད་པ། མི་མང་ཁྱོ་ག་ནི་གཟི་བརྗིད་རེད་པ། ང་ཚོའི་གྲོགས་མོ་གང་དངོས་གྲུབ་ལགས་ང་གཉིས་མ་གྲོགས་མོ་གང་ག་ཁྱོ་ག་གཟི་བརྗིད་སོང་ནོར་བུ་གླིང་གའི་ནང་ལོགས་ར་མོ་ར་སྟེང་གོ་རེད་པ། ཆང་འཐུང་ར་སི་དེ། ཁོ་ཚོ་ཡོང་ཉན་ཅན་མི་འདུག་ང་ཚོ་ཅི་ག་འོ་ཅི་ཞུ་ག་ཡོང་ཉན་ཅན་ཡོང་མི་འདུག་ག་ཅན་མི་འདུག་ནོར་བུ་གླིང་གའི་རྒྱལ་སྒོ་ཁོ་ན་ཕྱིན་པ་རེད། ཨ་ཙི་ག་རེ་ང་ཚོའི་དེ་ལས་ཁ་ཁ་ཞུ་དེ་ལ། ཕེ་སུ་སུ་མེ་སྲེག་བཏང་རྒྱུ་བྱས། ཨ་ཙི་ཧ་ཡ་གོ་རྒྱུ་ཚོ་ཁ་པར་ཙ་ཡོད་མ་རེད་པ། ང་ལྟ་མི་ཡ་ཧ་ཧུ་དེ། ང་ཚོའི་ཤ་ཉེ་དེ་ཚོ་ཕལ་ཆེར་སུ་ད་ཡོད་ར། ཧ་གོ་བདེ་བོ་མེད་ཙང་ལྟ་ཉེ་ཁོར་ཡོད་མ་རེད། ཨ་ཁུ་ཚེ་བཀྲ་དང་ཨ་ཁུ་མཁས་གྲུབ་ཁོང་ཚོ་འཚོལ་ག་ཕྱིན་ས་ད་ག་པར་སླེབས་ཡིན་ཙང་། ད་ཁྱེད་ཚང་ཡར་འདུག་ལ་གྱོང་བའི་འདུག་ཧ་གོ་བདེ་བོ་མེད་བྱས། ཨ་ཁུ་ཤ་ཉེ་འདི་ཨ་མ་འདི་ལྟ་ག་ཁོ་རང་ཁྱེད་ཚོ་ཕལ་ཆེར་སུ་ད་ག་བྱས་མེད་ཧ་གོ་གོ་མི་འདུག་ཧ་གོ་ཡོད་མ་རེད། ཨ་ཁུ་ཚོ་འཚོལ་ག་ཡོང་བྱ་ར་ཁྱི་ཁྱི་ལས་ས། འོ་ད་ཁོང་ཚོ་ལས་ས་བསྡད་ཚར་རྗེས་ང་འདོབ་ལས་ཀ་སོ་ཁོང་ཁྱེད་ཀ་ཟེར་ཉན་མི་འདུག་སྤིན་ཁ་ཡོང་ཉན་ཞུགས་དེ་ཡོང་ཉན་མེད་ཙང་དཔེ་ཚོ་མི་འདྲ་ས་བཏང་འདུག་ཟེར་ཉན་ལབ་ཡིན་པ། ཡིན་ཐག་ཆོད་ཡིན་དངོས་གནས། ཆ་བཞག་ཆོད་ད། ལ། ཆ་ཡག་པོ་བྱས་ཆོག་གཞས་ཡག་པོ་བཏང་ཆོག་གཞས་བཏང་ག་ཅིག་ནོ་བཏང་ཁྱོད་ཀྱི་རེད་ད་ཆ། ལ་ལ་གི་ཇུ་ཏོ་དབྱིངས་གསལ་གོ་ཡིན་པ་ཡོད་ན་མི་འདུག་ཇུ་ཏོ་ཨེ། ཉི་མ་གཅིག་ཡོད་པ། རྒྱ་གར་ཇུ་ཏོ་དབྱིངས་གསལ་ཟེར་ཆོག་རེད་ལ། ལ་ལུང་གི་བར་ཐག་ཧ་ཅང་རིང་པོ་ཆོད་ཡོད་ཀྱང་ཐུགས་སེམས་ཀྱི་བརྩེ་བ་སྐད་ཅིག་གཅིག་ཡང་མ་བྲལ་བའི་ཨ་མ་ལགས་དང་སྲུ་མོ་ལགས་རྣམ་གཉིས། གཅེན་གཅུང་གི་བརྩེ་བ་ཧ་ཅང་ཟབ་མོ་ཡོད་ཙང་། ཁོང་རྣམ་གཉིས་ཀྱི་མཇལ་འཛོམས་འདི་ང་ཚོ་ཕྲུ་གུ་ལ་ཡང་དགའ་ཚོར་དཔག་མེད་དུ་སྐྱེས་བྱུང་།